སྐད་ཆ་དྲང་པོ་ཞུ་གི་ཡིན་ད། ཞོགས་ཀས་ང་ཚོ་ཡར་ལངས་ཡོང་དུས་ཡར་ལངས་ལངས་པའི་གཞུག་གུ་ལ་ཁ་ལག་ཟ་ཡ་ཟ། དེ་ནས་ཡར་མར་འགྲོ། ཨ་ནི་དགོང་དག་མར་ཉལ་བསྡད་ཀྱི་བྱ་བ་ཅིག་ཡོད་རེད་བ། འོ་འདི་དུད་འགྲོ་དེ་ཚོས་ཀྱང་ད་ག་བྱེད་ཀྱི་ཡོད་རེད་བ། རེད་བ། ནང་པ་མ་ཡིན་མཁན་གྱི་མི་ཚོ་གིས་ཡང་ད་ག་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་པ་མི་ཡིན་ཅེས་ལབ། ནང་པ་མི་གཅིག་གིས་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་བྱེད་སྟངས་འདི་དང་། དུད་འགྲོའི་བྱེད་སྟངས་དང་ནང་པ་མ་ཡིན་གྱི་མིའི་བྱེད་སྟངས་གཅིག་པ་ཡིན་ན། ནང་པ་ཡིན་ཟེར་ནས་དམིགས་བསལ་ག་རེ་སྟོན་ཡ་ཡོད་རེད། སྐད་ཆ་དྲང་པོ་བཤད་དང་། མི་འདུག་བ། དེ་ཡིན་དུས་ད་ནང་པའི་མི་ཞིག་ཞོགས་ཀས་ཡར་ལངས་ཡོང་དུས་ནས་ལངས་སྟངས་མི་འདྲ་བ་ཅིག་དགོས་ཀྱི་ཡོད་རེད་ད། དེའི་གཞུག་གུ་ཁ་ལག་གདོང་ཅིག་འཁྲུད་ནས་འཁྲུད་སྟངས་མི་འདྲ་བ་ཅིག་དགོས་རེད། ཁ་ལག་ཅིག་ཟ་གི་ཡིན་ནའི་ཟ་སྟངས་མི་འདྲ་བ་ཅིག་དགོས་རེད། ཕར་ཚུར་འགྲོ་དུས་འགྲོ་སྟངས་མི་འདྲ་བ་ཅིག་དགོས་རེད། དགོང་དག་མར་ཉལ་དུས་ཉལ་སྟངས་མི་འདྲ་བ་ཅིག་དགོས་རེད། དེ་འདྲ་ཡིན་ཙང་ཞོགས་ཀས་ཡར་ལངས་དུས་ཙམ་པ་ལངས་སྟངས་དེ་ཆོས་དང་མཐུན་པའི་ལངས་སྟངས། གཟུགས་པོ་བཀྲུས་པ་དང་གདོང་འཁྲུད་པ་ཆོས་དང་མཐུན་པའི་འཁྲུད་སྟངས། ཁ་ལག་ཟ་སྟངས། དགོང་དག་ཉལ་སྟངས། ཡར་འགྲོ་མར་འགྲོ་བྱེད་སྟངས་ཚང་མ་ཆོས་མཐུན་ཅིག་བྱུང་ན། ཨ་ནི་དངོས་གནས་དྲང་གནས་མི་འདྲ་བ་ཅིག་ཆགས་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་འདི་ལབ་དགོས་རེད་ད། དེ་འདྲ་ཅིག་བྱེད་ཐུབ་ན། ཉི་མ་ཉི་མ་ནང་ལ་ཆོས་ཉམས་ལེན་བྱེད་དགོས་རེད་ད། རེད་སོང་ང་། དེ་འདྲ་ཅིག་བྱེད་མ་ཐུབ་ན་ཉི་མ་ཉི་མ་དེ་ད་ཆོས་མ་ཡིན་པ་རྐྱང་རྐྱང་ལ་ཕྱིན། ཆོས་ཟེར་དུས་ཨ་ནི་དུས་ཚོད་དམིགས་བསལ་ཅན་ལ་ཨ་ནི་ཆུ་ཚོད་1་འདྲ་བོ་ཅིག་ཤུགས་བརྒྱབ་ནས་བྱེད་ཡ་ཅིག་དེ་ཡང་སྦྱོར་དངོས་རྗེས་གསུམ་མ་ཚང་བ་ཅིག་དེ་འདྲ་ཅིག་ཆགས་ཡ་ཉེན་ཁ་ཞེ་པོ་ཡོད་རེད། བྱས་ཙང་ད་ངས་འདི་ལབ་དགོས་ཏེ། སྔ་དྲོ་གཉིད་སད་མ་ཐག་ཡར་ལངས་ཏེ་ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ་སྟེ། བླ་མ་ཐུབ་པའི་དབང་པོའི་གི་རྗེས་འབྲང་ཟེར་དུས་དེའི་རྗེས་སུ་འགྲོ་མཁན། ཁོ་རང་གི་དགེ་ཕྲུག་སློབ་མ། བླ་མ་ཐུབ་པའི་དབང་པོའི་རྗེས་འབྲང་བདག་གིས་ཉིན་རེའི་སྒོམ་ཉམས་ལེན་བྱ་བ་ལ་དྲུག་དང་པོ་ད་དེ་ཐོ་སྐྱོན་ཨ། དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་ཟས་ཀྱི་རྣལ་འབྱོར། ལྔ་པ་གཉིད་ཀྱི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར་ལ་རེད། དེ་གི་ནང་ལ། དང་པོ་ལྡང་བའི་རྣལ་འབྱོར་ཟེར་དེ་ཞོགས་ཀས་ཡར་ལངས་དུས་ཉམས་ལེན་བྱེད་སྟངས། ཆོས་བྱེད་སྟངས་ཧ་གོ་སོང་ང་། ལྡང་བའི་ཟེར་དུས་ཡར་ལངས་པ། རྣལ་འབྱོར་ཟེར་དུས་ཉམས་ལེན། ཞོགས་ཀས་ཡར་ལངས་དུས་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ད། རེད་སོང་གཅིག་བྱས། གཉིས་པ་ཁྲུས་ཀྱི་རྣལ་འབྱོར། གདོང་བཀྲུས་གཟུགས་པོ་བཀྲུས་པའི་སྐབས་ལ་ཉམས་ལེན་ག་འདྲས་བྱེད་དགོས་རེད། གསུམ་པ་ཐུན་གྱི་རྣལ་འབྱོར། དཔེ་ཁ་འདོན་དགེ་སྦྱོར་འདྲ་བོ་བྱེད་ཀྱི་དུས་ཚོད་ལོགས་སུ་བཏོན་ནས་ཉམས་ལེན་བྱེད་པའི་སྐབས་ལ་ག་འདྲས་བྱེད་དགོས་རེད་ཟེར། བཞི་པ་ཟས་ཀྱི་རྣལ་འབྱོར་ཟེར་དུས་བཟའ་བཏུང་རེད། ཟ་ཡག་བཏུང་ཡག་དེ་འདྲས་བྱེད་དུས་ཙམ་པ་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར། ལྔ་པ་གཉིད་ཟེར་དེ་ཉལ་རེད། ཉལ་བའི་སྐབས་ལ་ཉམས་ལེན་ག་འདྲས་བྱེད་དགོས་རེད། དྲུག་པ་དུས་གཞན་ཟེར་དུས་གོང་དུ་བཤད་པའི་དུས་ཚོད་ལྔ་མ་ཡིན་པ། ལྡང་བའི་དུས་མ་ཡིན་པ། ཁྲུས་ཀྱི་དུས་མ་ཡིན་པ། ཐུན་གྱི་དུས་མ་ཡིན་པ། བཟའ་བཏུང་གི་དུས་མ་ཡིན་པ། ཉལ་བའི་དུས་མ་ཡིན་པའི་དུས་ཚོད་གཞན། ཡར་མར་འགྲོ་བ་ལ་སོགས་པ་འདི་འདྲའི་སྐབས་ལ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་དུས། ཆུ་ཚོད་24་ཉམས་ལེན་བྱེད་སྟངས་བསླབ་ཀྱི་འདུག་བ། དེ་ཞེ་པོ་ཅིག་མ་རེད་པས། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ག་ཚོད་ཁེ་ཕན་ཡོད་རེད་ད། དེ་འདྲས་ཅིག་མེད་ན་ཆུ་ཚོད་24་འཕྲོ་བརླག་འགྲོ་གི་ཡོད་རེད་ད། ཉི་མ་གཅིག་གི་ཆུ་ཚོད་24་འཕྲོ་བརླག་བཏང་ན་བདུན་ཕྲག་གཅིག་འཕྲོ་བརླག་འགྲོ་གི་རེད། ཟླ་བ་འཕྲོ་བརླག་འགྲོ་གི་རེད། ལོ་འཕྲོ་བརླག་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད་ད། མཁྱེན་སོང་ང་། ཉི་མ་གཅིག་འཕྲོ་བརླག་མ་བཏང་བ་བྱས་ནས་ཉམས་ལེན་བྱེད་སྟངས་ཅིག་ཤེས་ནས་བྱས་ན་ཉི་མ་གཅིག་ཆུ་ཚོད་24་ཡག་པོ། དེ་མུ་མཐུད་ནས་བདུན་ཕྲག་གཅིག་ཡག་པོ། དེ་ནས་ཟླ་བ་ཡག་པོ། དེ་ནས་ལོ་ཡག་པོ། མི་ཚེ་གཅིག་ཡག་པོ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཡོད་རེད། རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ད་འདི་དངོས་གནས་དྲང་གནས་ང་ཚོས་འབད་བརྩོན་བྱེད་དགོས་རེད། ཅི་ཐུབ་བྱེད་དགོས་རེད། བྱས་ན་ཡོང་གི་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་འགའ་ཡང་ཡོད་མ་ཡིན་གསུངས་རེད། གོམས་འདྲིས་མ་བྱས་ན་ད་ག་རང་རེད་བ། རེད་བ། དཔེར་ན་ཁྱེད་རང་ཚོ་ཡིན་ནའི་འདིར་ཕེབས་ཡོང་དུས་གནམ་གཤིས་ཚ་བ་འདི་ལ་ཚོང་དང་པོ་རྒྱག་པའི་ཁ་ཐུག་དེ་དཔེ་དཀའ་ངལ་འཕྲད་ཡོད་ཀྱི་རེད། གཞི་ནས་གཞི་རྟེན་བཟོ་དགོས་རེད་བ། ད་དང་པོ་དཀའ་ངལ་འཕྲད་ཡོད་རེད་དེ་ཨུ་ཚུགས་ཅིག་བརྒྱབ་ནས་ཚོང་གཅིག་བརྒྱབ་གཉིས་བརྒྱབ་གསུམ་བརྒྱབ། ཚ་བ་ཚ་བོ་འདིའི་དཀྱིལ་ལ་ཨུ་ཚུགས་བརྒྱབ་ནས་བཟོད་པ་སྒོམ་ནས་གཅིག་དེ་གཉིས་དེ་ད་གང་འཚམ་གཞུག་གུ་གོམས་འགྲོ་གི་ཡོད་རེད་བ། མི་གསར་པ་ཅིག་འདིར་སླེབས་པའི་མི་དེ་དང་ཁྱེད་རང་ཚོ་མི་རྙིང་པ་འདིར་བསྡད་མཁན་གཉིས་ལ་ཚ་བ་གི་སྡུག་བསྔལ་ཆེ་ཆུང་མི་འདྲ་བ་ཡོད་རེད་བ། རེད་བ། བྱས་ཙང་འདི་ཡིན་དུས་གོམས་ཡ་ཡོད་རེད་ཚང་མ། ད་དེ་ཡང་གོམས་བཅུག་གི་རེད་ཟེར་བ་ད། ད་དེ་ཟེར་ཡ་འདི། ད་དང་པོ་ལྡང་བའི་རྣལ་འབྱོར་ནི་ད། ལྡང་བའི་རྣལ་འབྱོར་ཟེར་དུས་ཞོགས་ཀས་ཡར་ལངས་དུས་ཙམ་པ་ཉམས་ལེན་བྱེད་སྟངས་རེད། ད་ཞོགས་ཀས་ཡར་ལངས་དུས་ག་འདྲས་བྱེད་དགོས་རེད་ཟེར་ན་འདི། གཉིད་སད་མ་ཐག་རང་ཉིད་ནང་པ་ཡིན་པ་དྲན་ཏེ། རང་གི་སྐྱབས་དང་མགོན་པོ་ནི་དཀོན་མཆོག་གསུམ་ཡིན་བསམ་སྟེ། པཱ་ལིའི་སྐད་དུ་ཡོད་པ། ན་མོ་ཏསса བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས་ཞེས་པ་དང་། སཾ་སྐྲྀ་ཏའི་སྐད་དུ་ཡོད་པ། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ཞེས་བཏོན་ཏེ་སྐྱབས་འགྲོ་ལན་གསུམ་བྱ། ཡག་པོ་འདུག་བ། ད་དེ་ཞོགས་ཀས་ཡར་བཞེངས་ཀྱི་རེད་བ། ཡར་བཞེངས་པ་དང་སོ་སོའི་ཉལ་ཁྲི་སྒང་ལ་རྐང་པ་སྐྱིལ་ཀྲུང་བྱས། རྐང་པ་སྐྱིལ་ཀྲུང་བྱས་ནས་གཟུགས་པོ་ཡར་འདྲོང་པོ་གནང་། ལག་གཉིས་ཐལ་མོ་སྦྱར། ལམ་སང་བསམ་བློ་བཏང་། ད་ཁ་སང་ང་དགོང་དག་པ་ཨ་ནི་ཅིག་ད་ཉལ་བ་རེད། དེ་དུས་རྐྱེན་གྱི་དབང་གིས་ཤི་སྲིད་པ་རེད། ཡིན་ན་ཡང་ཁ་སང་མ་ཤི་བ་བྱས་ནས་ད་རིང་ཡར་ལངས་རྒྱུ་ཡོད་པ་གསོན་པོར་གནས་རྒྱུ་བྱུང་བ་དེ་ཨ་ནི་ཅིག་གི་ཞེ་དྲག་གི་སྐལ་བ་བཟང་པོ་རེད། ད་ང་བས་སོ་སོ་བས་ད་མི་ལུས་གསོན་པོར་གནས་པ་དེ་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། དལ་འབྱོར་དང་འཆི་བ་མི་རྟག་པ་བསམ་བློ་བཏང་པའི་ཐོག་ནས་ད་ངའི་ངོས་ནས་བས་དོན་དང་ལྡན་པ་ཅིག་བྱེད་དགོས་འདུག་ད་མི་ཚེ་དོན་དང་ལྡན་པ་བྱེད་ཡ་དེ་མི་བཟང་པོ་བྱེད་ཡ་དང་ལྷག་པར་སྟོན་པའི་རྗེས་འཇུག་ནང་པ་ཡག་པོ་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་ནང་པ་ཞིག་རེད། ནང་པ་ཡིན་པའི་ཆ་ནས་ཞོགས་ཀས་ཡར་ལངས་དུས་ནས་དུད་འགྲོ་དང་མ་འདྲ་བ། ནང་པ་མ་ཡིན་མཁན་གྱི་མི་དང་མ་འདྲ་བ་ཅིག་དགོས་པ། དེ་ཡིན་དུས་ནང་པའི་ངོས་ནས་མིག་དཔེ་ལྟ་ས། སྐྱབས་སུ་འགྲོ་ས། རེ་བ་བརྒྱབ་ས། དད་པ་བྱེད་ས་སུ་རེད། ཨ་ནི་དཀོན་མཆོག་གསུམ་རེད། དེ་ཡིན་ཙང་ངས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་དགོས་རེད་བསམ་འདུག་བྱས་ནས་ཨ་ནི་ན་མོ་ཏསса བྷ་ག་ཝ་ཏོ་ཟེར་ཡ་དེ་ཨ་ནི་སྐྱོར། དེའི་གཞུག་གུ་ལ་ཡ་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ། སངྒྷམ་ཤ་ར་ཎམ་ཟེར་དེ་སྐྱོར་འདུག་བྱས་ནས་སྐྱབས་འགྲོ་ཅིག་བྱས་སོང་ང་། མི་འདྲ་བ་ཅིག་རེད་ཨ་སོང་ང་། རེད་འདུག་བ། གཅིག་བྱས། ད་འདིའི་གཞུག་གུ་དེ་ལ་ཡ། གཉིས་པ་དེ་ག་རེ་ལབ་ན། སྐྱབས་མགོན་རིན་པོ་ཆེ་གི་ཕྱག་བཞེས་རེད། གཉིས་པ་དེ་འདུག་བ། དེ་ཟེར་ཡ་ཤོག་གུ། དེ་ནས་སྟོན་པའི་བཀའ་དྲིན་དྲན་ཏེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་བཏོན་ཏེ་སྙིང་ནས་ཕྱག་འཚལ་ཟེར་ད། ད་དངོས་གནས་དྲང་གནས་སོ་སོ་པའི་མིག་དཔེ་ལྟ་ས་སྐྱབས་དང་མགོན་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རེད། ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན། ལྷག་པར་དུ་མཁྱེན་པ་དང་བརྩེ་བའི་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་མཁྱེན་པ་དང་བརྩེ་བ་ལ་བརྟེན་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཕན་པ་འདི་འདྲ་བ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་དེ་དྲན་ནས་ཨ་ནི་ཕྱག་ཕུལ་གྱི་ཡིན་བསམ། སྟོན་པ་ལ་ཕྱག་ཅིག་ཕུལ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ཞོགས་ཀས་ཡར་བཞེངས་དུས་དེ་འདྲ་གནང་གི་ཡོད་གསུང་གི་འདུག་བ། འོ་ད་འདི་ང་ཚོས་བྱེད་དགོས། བླ་མ་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ལབ་པ་རེད། འོ་ད་འདི་བྱེད། ད་དེ་ནས་གསུམ་པ། དེ་ནས་རང་ཉིད་གསུམ་པ་ཟེར་ཡ། དེ་ནས་རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་སྐྱབས་དང་མགོན་པོ་རེ་ས་དང་མིག་དཔེ་ལྟ་ས་སྟོན་པ་བཅོམ་ལྡན་འདས་ཡིན་པས། ང་ཡི་སྒོ་གསུམ་ཟེར་དེ་ལུས་ངག་ཡིད་གསུམ། ང་ཡི་སྒོ་གསུམ་དེ་སྟོན་པ་ཁྱེད་རང་གི་སྐུ་གསུང་ཐུགས་གསུམ་ལྟར་འགྱུར་བར་ཤོག་ལབ་པ་རེད། ཨ་ནི་ངག་ནས་འདི་སྐྱོར་དགོས་རེད། མགོན་ཁྱོད་ཀྱི་སྐུ་དང་ཟེར་དུས་སྟོན་པ་ཁྱེད་རང་གི་སྐུ་དང་། བདག་གི་ལུས་ཟེར་དུས་ངའི་གཟུགས་པོ། མགོན་ཁྱོད་ཀྱི་གསུང་དང་ཟེར་དུས་སྟོན་པ་ཁྱོད་རང་གི་གསུང་དང་། བདག་གི་ངག་ཟེར་དུས་ངའི་སྐད་ཆ་ངག། མགོན་ཁྱོད་ཀྱི་ཐུགས་དང་ཟེར་སྟོན་པ་ཁྱོད་རང་གི་ཐུགས་དང་། བདག་གི་ཡིད་ངའི་སེམས། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག། དབྱེར་མེད་བྱ་བར་ཤོག་ལ་ག་རེ་བྱས་ནས། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བ་ལ་ཡ་ཕན་པ་སྟེར་དགོས་པ་རེད། ང་ཚོའི་ལུས་ངག་ཡིད་གསུམ་གྱིས་འགྲོ་བ་གཞན་ལ་ཕན་པ་སྟེར་ཡ་བཞག་ནས་རང་ལ་ཡང་གནོད་པ་སྐྱེལ་དགོས་པ་རེད་སོང་བ། དེ་འདྲ་ཡིན་ཙང་ང་ཚོའི་གི་མིག་དཔེ་ལྟ་ས་སྟོན་པ་བཅོམ་ལྡན་འདས་ཡིན་དུས་ངེད་ཀྱི་ལུས་ངག་ཡིད་གསུམ་དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་ནང་བཞིན་ཆགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད། རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་འདུག་སེ་དགོངས་པ་བཞེས། བཞི་པ། དེ་ནས་རང་ཉིད་སྟོན་པ་ལྟར་འགྱུར་བ་ལ་གཙོ་བོའི་རྒྱུ་རྐྱེན་སྒོམ་ཉམས་ལེན་བྱེད་དགོས། དེ་ལ་གཤམ་གསལ་ལྟར་ཉམས་ལེན་བྱེད་དགོས་བསམ་སྟེ་ཡར་ལངས་བྱས། ད་དེ་ནས་ཤོག་གུ་200 རྒྱབ་ལོགས་དེ་ཟེར་ཡ་282། ད་ཡར་ལངས་པ་དང་ལམ་སང་འགྲོ་རྒྱུ་ཡོད་མ་རེད་ད། མཁྱེན་སོང་ང་། བྱིའུ་དང་དེ་ཚོ་ཅིག་གཉིད་སད་པ་དང་ཐུར་ཕེབས་འགྲོ་གི་འདུག་ར་ལུག་དེ་ཚོ་དེ་འདུག་གཉིད་སད་པ་དང་ཀྲོག་ཀྲོག་ཀྲོག་ཟེར་ལངས་ནས་འགྲོ་གི་འདུག་དེ་ནང་བཞིན་སྟོན་པའི་རྗེས་འཇུག་ནང་པ་དང་ཡར་ལངས་པ་དང་ལམ་སང་རྒྱུག་འགྲོ་ཡ་ཡོད་མ་རེད། ད་ག་རེ་བྱས་ནས་ལབ་ན་ཡར་ཅིག་ལངས་ཚར་དུས་གོམ་པ་སྤོ་གི་རེད་བ། གོམ་པ་ཅིག་སྤོས་ཚར་བའི་གཞུག་གུ་དེ་ལ་རྐང་པའི་འོག་ལ་འབུ་ག་ཚོད་ཟ་གི་རེད་ད། ཧ་གོ་སོང་ང་། ལག་པ་བེད་སྤྱོད་ཅིག་བྱེད་ཚར་དུས་འབུ་ག་ཚོད་ཟ་གི་རེད། ལྷག་པར་དུ་ཚ་བའི་ལུང་པ་ལ་འབུ་ཞེ་པོ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་སེམས་ཅན་ལ་གནོད་པ་དངོས་དང་བརྒྱུད་པའི་སྒོ་ནས་གནོད་པ་དེ་འདྲས་མ་སྡིག་པ་མ་ཡོང་ཡ། ད་དུང་ཤི་མཁན་གྱི་སེམས་ཅན་ལ་ཕན་ཡ། དེའི་ཆེད་དུ་ག་རེ་བྱེད་དགོས་རེད། རྐང་མཐིལ་གྱི་སྔགས་རྒྱག་དགོས། རྐང་མཐིལ་གྱི་སྔགས། བྱས་ཙང་ད་དེ་ལབ་དགོས་རེད། དེ་ནས་ཡར་ལངས་ཁར་རྐང་མཐིལ་གྱི་སྔགས་བྱ་བ་ནི། རང་གི་རྐང་ལག་གི་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་སྔོན་དུ་བཏང་སྟེ་ངག་ཏུ། ཨོཾ། བྲིས་དུས་ཙམ་པ་ཁར་དེ་ཁྲ་འབྲིང་པོ་ཁྲས་བྲིས་འདུག་བ། སཾསྐྲྀཏ་ཁོ་རང་གི་ནང་ལ་དེ་འདྲས་ཡོད་མ། དེ་བོད་ཡིག་གི་བྲིས་སྟངས་རེད་བ། སཾསྐྲྀཏ་ནང་ལ་ཁ་རེ་ཡོད་རེད། དེ་ཡིན་དུས་ཨོཾ་ཁ་རེ་ལབ་དགོས་རེད། ཨོཾ་ཁ་རེ། ཨོཾ་ཁ་རེ། ཙ་ར་ག་ན་ཧཱུྃ་རི་སོགས་གཅིག་གསུངས་དང་ཡ། ཨོཾ་ཁ་རེ། ཙ་ར་ག་ན་ཧཱུྃ་རི་སྭཱ་ཧཱ། འོ་དེ་རྐང་མཐིལ་གྱི་སྔགས་རེད། དེ་ཁྱེད་རང་ཚོ་ལུང་དེ་ཐོབ་ཡོད་རེད་སོང་། ཧཱུྃ་རི་སྭཱ་ཧཱ་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏབ་སྟེ། ད་དེ་རེད། རྐང་ལག་ཏུ་བ་རྐང་པ་དེ་བ་ལ་ཡ་མཆིལ་མ་བཏབ་ཟེར་དུས་ཕུ་བོའི་ཆེན་བྲིས་ད། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རི་སྭཱ་ཧཱ། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་བྱས། ཨ་ནི་རྐང་པ་གཡས་པ་བྱས་འགྲིག་སོང་བ། འོ་དེ་ཡིན་ནས་སྨོན་ལམ་དེ་ཡིན་གཅིག་མིན་གཅིག་རྒྱག་དགོས། བསམ་བློ་དེ་ཡིན་གཅིག་མིན་གཅིག་བཏང་བ་དེ་བསམ་བློ་བཏང་བཏང་བསྡད་འདུག་བ་དེ། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རི་སྭཱ་ཧཱ་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏབ་སྟེ། རྐང་ལག་གི་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་རྣམས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་སོགས་ཀྱི་སྨོན་ལམ་བྱ། འོ་དེ་བྱས་པ་རེད་སོང་བ། ད་དེ་བྱས་ན་རྐང་པའི་འོག་ལ་འབུ་ག་ཚོད་ཤི་བ་ཡིན་ན་ཡང་སྡིག་པ་བསགས་ཀྱི་ཡོད་མ་རེད། རེད་སོང་བ། ད་དུང་ཤི་མཁན་གྱི་འབུ་དེ་ལ་ཕན་གྱི་ཡོད་རེད། འོ་ད་དེ་གུ་བྱས། ད་དེ་ནས་ག་རེ་བྱེད་དགོས་རེད། ད་ཞོགས་ཀའི་ཆུ་ཚོད་3་པ་དེ་བ་4་པ་དེ་བ་ཡར་ལངས་ཀྱི་ཡོད་ན་ནག་ཁུང་ཡོད་རེད་བ། ད་དེ་དུས་ཡར་ལངས་ནས་ལ་ཡང་གློག་སྤར་དགོས་རེད་བ། ད་ནམ་རྒྱུན་ང་ཚོ་གློག་སྤར་ཡ་ཚང་མ་འཕྲོ་བརླག་རེད། གློག་སྤར་ཡོང་དུས་ཙམ་པ་གློག་འདི་མཆོད་མེ་ཡིན་བསམ་གྱི་ཡོད་མ་རེད། གློག་ད་ག་སེ་སྤར་བཞག་རེད། ཆུ་ཚོད་2་3་4་སྤར་ཡིན་ན་འདི་གི་བིལ་སླེབས་ཀྱི་རེད། པེ་ཤག་སྤྲད་དགོས་རེད། པེ་ཤག་དེ་འཕྲོ་བརླག་རེད། རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཡོད་རེད་ད། སོ་སོ་གིས་གང་བྱས་པ་ཚང་མ་ཆོས་ལ་བསྒྱུར་ཐབས་ཡོད་གསུངས་རེད། བྱས་ཙང་ད་གློག་སྤར་རྒྱུ་ཚང་མ་མཆོད་མེ་ཕུལ་བ་ཡིན་བསམ་ནས་ཨ་ནི་བྱས་པ་ཡིན་ན་པེ་ཤག་འགྲོ་སོང་འཕྲོ་བརླག་མེད་པ། མཆོད་མེ་ཕུལ་བ་གོ་ཆོད་པ། ཨ་ནི་དེ་འདྲ་ཡོད་རེད། ད་འདི་བསྡད་ཟེར་ཡ་དེ། དེ་ནས་ཡར་ལངས་ཏེ་གློག་སྤར་སྐབས་གློག་དེ་ཆོས་གློག་ཏུ་མོས་ཏེ་འབུལ་དགོས་ལ། དེའི་སྐབས་བདག་གིས་བླ་མ་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་སྟོང་པ་ཉིད་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས་ངག་ཏུ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཅེས་སྨོན། ཉམས་ལེན་འདི་མཆོད་མེ་ག་དུས་འབུལ་ཡང་དེ་སྐབས་བྱེད་རུང་བ་ཡིན། དེ་རེད་ད། བྱས་ཙང་ད་ཞོགས་ཀས་ཡར་བཞེངས། རྐང་མཐིལ་སྔགས་བརྒྱབ་ཚར་བ་དང་ཡར་བཞེངས། གློག་སྤར་ས་གི་འགྲམ་ལ་ཕྱིན་ཏོག་ཙམ་བསྡད། ཨ་ནི་དཀོན་མཆོག་ཡིད་ལ་བྱས། བླ་མ་དཀོན་མཆོག་ཡིད་ལ་བྱས། བླ་མ་དཀོན་མཆོག་ལ་ཡང་མཆོད་མེ་ཕུལ་དགོས་ཡོད་བསམ་པ་བྱས། དམིགས་ཡུལ་དེ་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། དཔེར་ན་མཆོད་མེ་ཟེར་མཁན་དེ་སྤར་ཡོང་དུས་མུན་པ་སེལ་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་གཏི་མུག་དེ་སེལ་དགོས་ཀྱི་འདུག། གཏི་མུག་དེ་སེལ་ཡག་ལ་ཨ་ནི་ཤེས་རབ་སྤྱི་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་འདུག། དེ་འདྲའི་གི་ཤེས་རབ་སྤྱི་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་ཆེད་དུ་ཨ་ནི་སྒྲོན་མེ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་དགོས་ཡོད་བསམ་བྱས། ཨ་ནི་གློག་ཐག་སྤར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཤེས་རབ་སྐྱེ་བར་ཤོག། སྟོང་ཉིད་རྟོགས་པའི་ཤེས་རབ་འདུག་སེ་གནང་དགོས་ད། དེ་འདྲའི་བྱས་ན་གློག་གཅིག་གཉིས་གསུམ་བཞི་ག་ཚོད་སྤར་ན་ཡང་མཆོད་མེ་ཕུལ་བ་རེད་ད། མཁྱེན་སོང་ཨ། འོ་ད་འདི་ཚོ་བྲིས་ཏེ་གནང་དགོས་རེད། ད་སྤྱང་པོ་བྱེད་ཀྱི་ཡིན་ན་འོ་དེ་འདྲའི་གནང་ལ། ད་དེ་ནི་འདི་གཞུག་གུ་དེ་ལ་བསྡད། ད་དེ་ནི་འདི་རེད། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ། ད་གློག་སྤར་ཚར་བའི་གཞུག་གུ་ལ་ཕྱི་ལོགས་འགྲོ་དགོས་ཡ་ཡོང་གི་རེད། ཆབ་གསང་འགྲོ་དགོས་ཡ་ཡོང་གི་རེད། དེ་འདྲ་ཡོད་རེད་བ། དེ་འདྲའི་སྐབས་ལ་ཡ་ད་ག་སེ་ཕར་འགྲོ་ཚུར་འགྲོ་བྱེད་མ་བསྡད་པ་བྱས། གནའ་སྔ་མོ་བོད་ལ་ཡིན་པ་ཡིན་ན་སྔ་སང་སང་ཡར་ལངས་ནས་ཕར་ཚུར་འགྲོ་དུས་ཙམ་པ་ཨོཾ་མ་ར་པ་ཙ་ན་དྷཱིཿ་ཨོཾ་མ་ར་པ་ཙ་ན་དྷཱིཿ་ཨོཾ་མ་ར་པ་ཙ་ན་དྷཱིཿ་འདི་ཟེར་དོ། ཨ་ནི་ཨོཾ་མ་ཎི་པདྨེ་སོགས་བླ་མའི་སྔགས་དང་ཡི་དམ་སྔགས་དེ་ཚོ་བགྲང་བྱེད་ཀྱི་ཡོད་རེད་བ། འོ་དེ་བྱེད་དགོས་རེད་ཟེར་ཏེ། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སོགས་དྲན་ཅིང་བསམ་བློའི་ནང་ལ་བྱམས་པ་སྙིང་རྗེ་དེ་ཚོ་དྲན། དེ་ནས་ཁ་ནས་མར་བླ་མ་ཡི་དམ་གྱི་མཚན་སྔགས་དང་ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་ཤེས་རབ་ཀྱི་སྔགས་དང་དྷཱིཿ་དྷཱིཿ་དྷཱིཿ་ཞེས་དྲན་པའི་སྔགས་དེ་བཏོན་ཏེ་ཤེས་རབ་དང་དྲན་པ་འཕེལ་བར་སྨོན་དགོས་གསུངས། ད་ཁྱོད་ཚོ་འདི་རྗེས་ཟློས་ཅིག་གནང་། ཨོཾ་ཨ་ར་པ་ཙ་ན་དྷཱིཿ། དྷཱིཿ་དྷཱིཿ་དྷཱིཿ་དྷཱིཿ། དྷཱིཿ་དྷཱིཿ་དྷཱིཿ། འོ་ད་འདི་འདོན་བྱས་ན་ལྷག་པར་དུ་གཞོན་སྐྱེས་དང་སློབ་གྲྭ་ལ་འགྲོ་མཁན་གྱི་སློབ་ཕྲུག་ཚོ་གིས་ཨོཾ་ཨ་ར་པ་ཙ་མང་པོ་བགྲངས་ན་རིག་པ་ཡར་རྒྱས་འགྲོ་གི་རེད། དྷཱིཿ་དྷཱིཿ་དྷཱིཿ་འདི་མང་པོ་བྱས་ན་དྲན་པ་མེ་མོ་རི་ དྲན་པ་ཡར་རྒྱས་འགྲོ་གི་རེད། འོ་ད་འདི་གནང་དགོས་རེད། འདི་འགྲིག་སོང་ཨ། དེ་བྱས། ད་དེ་ནས་གཉིས་པ་ཁྲུས་ཀྱི་རྣལ་འབྱོར་ལ་རེད། འདི་ཨ་ལེ་ཏོག་ཙམ་དགོས་ཨ། ད་ང་ཚོ་ཕར་གསང་སྤྱོད་ནང་ལ་ཡར་ཕེབས་ཚར་བའི་གཞུག་གུ་ལ་དང་པོ་བཙོག་པ་དང་གཅིན་པ་བཏང་གི་རེད་བ། ང་ཚོ་ད་ལྟ་བར་དུ་བཙོག་པ་གཅིན་པ་བཏང་རྒྱུ་ཚང་མ་འཕྲོ་བརླག་རེད། རེད་མ་རེད། རེད་བ། ད་སངས་རྒྱས་ཀྱི་ཆོས་ནང་ལ་བཙོག་པ་དང་གཅིན་པ་བཏང་བ་ཡན་ཆད་ཆོས་ལ་ཡང་འགྱུར་ཡ་ཡོད་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་རེད་སོང་བ། ད་དེ་ག་འདྲ་རེད་ཟེར་ན། གཙོ་བོ་སྦྱིན་པའི་ཉམས་ལེན་བྱས། དེའི་སྒང་ལ་སྔགས་ཁ་ནས་འདོན་འདུག་བྱེད་དགོས་རེད་ལ་རེད། ད་འདི་དེབ་ཀྲབ་ཀྲབ་འདི་ནང་ལ་ངས་བྲིས་བཞག་ཡོད། ཁྱེད་ཚོ་ཅིག་གཟིགས་ཨ། ཤོག་གུ་37་གཟིགས་ཤོག་ཨ། ཤོག་གུ་37་ནང་ལ། ཨོ་ཡ། ཤོག་གུ་37་རྙེད་སོང་ངས། ཨོ། དེབ་ཀྲབ་ཀྲབ་དེ་ཡིན་ད། ཤོག་གུ་37། ཨོ་དེ་ནང་ལ། ཉིན་རེའི་ཉམས་ལེན་བྱེད་ཚུལ་གྱི་ས་བཅད་བསྡུས་པ་དང་བྱེད་ཚུལ་སྙིང་པོ་ལབ་བྱས། དེ་ནས་མར་བྱས་ནས། ཤོག་གུ་དང་37་བྱས། དེ་ནས་38་བྱས། 39་བྱས། 40་ཐམ་པ་བྱས། 41་ཏག་ཏག་41། 41་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ནས་བལྟ། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ་འདུག་པས། འོ་དེ། གཟིགས་ཨ། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ་བཙོག་པ་དང་གཅིན་པ་སོགས་བྱེད་པའི་ཚེ། ཟག་པ་རྒྱུན་མཐོང་གི་རྣལ་འབྱོར་ཉམས་ལེན་དགོས་པས། དེའི་ཚུལ་ནི་ཇི་སྐད་དུ་གུང་ཐང་རིན་པོ་ཆེ་ཡིས། བསོད་ནམས་ཀྱི་ཚོགས་ཆེན་པོ་བདེ་བླག་ཏུ་གསོག་པའི་ཐབས། ཟག་པ་རྒྱུན་མཐོང་ལ་ཡང་བརྩོན་པར་བྱ། ཟག་པ་ཟེར་ཡ་དེ་ཆབ་གསང་དང་ལུད་པ་དང་མཆིལ་མ་དང་གཅིན་པ་དང་དེ་ཚོ་གྲས་དེ་ལ་ཟག་པ་ཟེར་བ། རྒྱུན་མཐོང་ཟེར་དུས་རྒྱུན་དུ་འདི་ཕྱི་ལོགས་ལ་བཏང་གི་ཡོད་ཙང་རྒྱུན་མཐོང་། ཡིན་ནའང་འདི་ཉམས་ལེན་བྱེད་མཁན་ཚོ་གིས་བསམ་བློ་གཏོང་སྟངས་གཅིག་གིས་ཉམས་ལེན་ལ་འཁྱེར་འགྲོ་དགོས་པ་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་རེད། རེད་སོང་ཨ། འོ་ད་འདི་ག་འདྲ་རེད་ཟེར་ན། བསོད་ནམས་ཀྱི་ཚོགས་ཆེན་པོ་བདེ་བླག་ཏུ་གསོག་པའི་ཐབས་ཟག་པ་རྒྱུན་མཐོང་ལ་ཡང་བརྩོན་པར་བྱ་སྟེ་འདི་ལྟར། མཆིལ་མ་ལ་ཞེས་སོགས་རྒྱུད་སྡེ་ཁུངས་སུ་བྱས་ནས་གསུངས་པ་ལྟར་བཀོད་ན་འདི་རེད། ད་ང་ཚོ་གསང་སྤྱོད་དང་བདེ་བར་འགྲོ་ཡོང་དུས་མཆིལ་མ་གཡུག་གི་རེད་བ། ཐུས་ཟེར་ལ་མཆིལ་མ་གཡུག་གི་རེད་བ། ད་མཆིལ་མ་གཡུག་རྒྱུ་ནམ་རྒྱུན་མཆིལ་མ་གཡུག་རྒྱུ་ཚང་མ་ཆགས་སྡང་རྨོངས་གསུམ་དེ་འདྲ་ཅིག་སྒང་ལ་འགྲོ་གི་ཡོད་རེད། ད་ད་ལྟ་ག་རེ་བྱེད་དགོས་ལབ་ན། མཆིལ་མ་འདོར་བའི་ཚེ། འདོར་ཟེར་དུས་གཡུག་པ། མཆིལ་མ་གཡུག་པའི་ཚེ། མཆིལ་མ་ལ་བརྟེན་ནས་འཚོ་བའི་སེམས་ཅན་རྣམས་ལ་དམིགས་ཏེ། སེམས་ཅན་དེ་དག་མཆིལ་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ་ལ། ངག་ཏུ། ཨོཾ་ཨཱཿཁཎྜ་ཨ་ཧ་རེ་བེ་སྭཱ་ཧཱ། འདི་སྐྱོར་དགོས་ད། ཧ་གོ་སོང་། ཨོཾ་ཨཱཿཁཎྜ་ཨ་ཧ་རེ་བེ་སྭཱ་ཧཱ་བྱས། ད་བསམ་བློ་ག་རེ་བཏང་དགོས་འདུག་ངས་ད་རིང་མཆིལ་མ་གཡུག་པ་དེ་སྦྱིན་པ་ཉམས་ལེན་བྱེད་ཀྱི་ཡིན། འདི་འདྲ་ཡོད་རེད། སྔོན་མ་ལོ་རྒྱུས་ཡོད་རེད། དགེ་སློང་ཁ་ས་ཡི་དྭགས་དེ་འདྲ་མང་པོ་ཅིག་མིའི་ཡུལ་ལ་ཁ་ལག་འཚོལ་ག་སླེབས། ཡི་དྭགས་མིག་ཞར་གང་ལྟར་རྟགས་མཚན་དགུ་ཡོད་པ་ཅིག་ད་ག་པར་ཁ་ལག་འཚོལ་ག་ཕྱིན་ནས་ཁྱོན་ནས་མ་རྙེད་པ་བྱས། དགེ་སློང་ཅིག་གིས་ཡི་དྭགས་ལ་དམིགས་ནས་སྙིང་རྗེ་ཤུགས་དྲག་ཅིག་སྐྱེས་ནས་ཨ་ནི་ཅིག་སྔགས་བགྲངས་ནས་མཆིལ་མ་གཡུགས་རེད། མཆིལ་མ་གཡུག་ཡོང་དུས་ལུད་པ་གཡུག་རེད། ལུད་པ་དེ་གཡུག་ཡོང་དུས་ཨ་ནི་ཡི་དྭགས་དེ་ལ་ཐོབ་པ་ཡིན་ལབ་རེད། ཨ་ནི་ཐོབ་ནས་ཨ་ནི་ཁོ་རང་མར་ནང་ལ་ཕར་ཕྱིན་བྱས། ཨ་ནི་ངས་དཔེ་དཀའ་ལས་མང་པོ་བརྒྱབ་ནས་ཨ་ནི་མཐའ་མ་འདི་ཅིག་རག་སོང་ཟེར་ལབ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་མཆིལ་མ་ལ་བརྟེན་ནས་འཚོ་མཁན་གྱི་སེམས་ཅན་ཡོད་རེད། ཧ་གོ་སོང་བ། བྱས་ཙང་དེ་བསམ་བློ་བཏང་ནས་སྦྱིན་པ་དང་སྙིང་རྗེ་སྒོམ་ནས་བྱས་ན་མཆིལ་མ་གཡུག་པ་དེ་ཚོ་ཚོགས་བསགས་སྒྲིབ་སྦྱོང་རེད། རེད་སོང་བ། དེ་འདུག་བ། མཆིལ་མ་ལ་བརྟེན་ནས་འཚོ་བའི་སེམས་ཅན་ལ་དམིགས་ཏེ། སེམས་ཅན་དེ་དག་མཆིལ་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ་ལ་ངག་ཏུ་ཨོཾ་ཨཱཿཁཎྜ་ཨ་ཧ་རེ་བེ་སྭཱ་ཧཱ་ཞེས་བརྗོད། ད་འདིའི་གཞུག་གུ་དེ་ལ་ཡ། དེ་བཞིན་དུ་ལུད་པ་ལ། ལུད་པ་གཡུག་པའི་ཚེ། ག་རེ་བསམ་བློ་བཏང་སྟངས་ད་གིན་ནང་བཞིན་བྱས་ནས་ད་ག་རེ་སྐྱོར་དགོས་རེད། ཨོཾ་ཨཱཿཤ་ལེག་མ་གཅིག་གསུང་ཨ། འདི་ཀློག་སྟངས་ཤེས་མ་ཡང་ཁྱེད་རང་དཀའ་ངལ་འཕྲད་དེ། ཨོཾ་ཨཱཿཤ་ལེག་ཤ་བྱས། འོག་གི་ལ་དང་འགྲེང་བུ་དང་ཕ་ཆུང་ངུ་གི་ཤ་ལོ་ཁ་དེ་མཉམ་དུ་ཀློག་རེད། ཤ་ལེག་མ། ཨ་ཧ་རེ་བེ་སྭཱ་ཧཱ། ཡང་བསྐྱར་ཡིན་ད། ཨོཾ་ཨཱཿཤ་ལེག་མ། ཨ་ཧ་རེ་བེ་སྭཱ་ཧཱ། འོ་དེ། ད་དེ་ནས་སྣབས་ཐུག་སྣབས་ཐུག་གཡོ་བའི་སྐབས་ལ་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། སྣབས་ལ་ ཨོཾ་ཨཱཿ་ཤིནྜཱན་ཨ་ཧ་རེ་བྷྱོ་སྭཱ་ཧཱ། ང་ཚོ་ནེ་པ་ལི་དེ་ཚོ་ཤིནྜཱན་པུས་ལབ་གི་ཨ་འདུག་སྣབས་ཐུག་ཕྱིས་ཟེར་བ་ད་དེ་དེ། ཤིནྜཱན་པུས་ལབ་གི་འདུག་འོ་དེ་རེད། ད་བྱས་ཙང་དེ་སླེབས་སོང་དེ། ཡང་བསྐྱར་གསུང་བ། ཨོཾ་ཨཱཿ་ཤིནྜཱན་ཨ་ཧ་རེ་བྷྱོ་སྭཱ་ཧཱ། འོ་དེ་རེད། ད་དེ་ནས་ལུས་ཀྱི་དྲི་མ་ལ་ལབ་རེད། ད་ལུས་ཀྱི་དྲི་མ་ལ་ཟེར་དུས་གཟུགས་པོ་ལ་ཡང་དྲི་མ་ཁ་ཡ་ཡོད་རེད་བ། དྲེག་པ་དེ་འདྲའི་འཕུར་བྱས་དེ་འདྲའི་ཡོད་རེད་བ། འོ་དེ་འདྲའི་དྲེག་པ་འཕུར་བྱས་དེ་ནས་དེ་འདྲའི་དྲི་མ་གཡུག་པའི་སྐབས་ལ་ཟེར་ད། ཡང་ན་ལུས་ཀྱི་དྲི་མ་ལ་ཟེར་ཡ་དེ། ཨ་ནི་ང་རང་ཚོ་འོག་རླུང་། འོག་རླུང་ཟེར་དུས་ཏུ་རི་བཏང་ཡ་ཡོད་རེད་བ། འོ་དེ་འདྲས་སྦྱིན་པའི་ཉམས་ལེན་བྱེད་ཡ། ལུས་ཀྱི་དྲི་མ་ལ་ད་ཡང་གསུང་བ། ཨོཾ་ཨཱཿ་མཱ་ལ་ཨ་ཧ་རེ་བྷྱོ་སྭཱ་ཧཱ། འོ་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ། དྲི་ཆེན་ལ་ཟེར་སོང་བ། དེ་དྲི་ཆེན་ཟེར་ཡ་དེ་ཨ་ནི་བཙོག་པ་རེད། བཙོག་པ། བཙོག་པ་བཏང་ཡོང་དུས་སྦྱིན་པའི་ཉམས་ལེན་ག་འདྲ་བྱེད་དགོས་རེད་ལབ་ན། ཨོཾ་ཨཱཿ་བི་ཏྲ་ཨ་ཧ་རེ་བྷྱོ་སྭཱ་ཧཱ། དེ་བྱས། ད་འདི་འོག་དེ་ལ་ཡ་དྲི་ཆུ་རེད། དྲི་ཆུ་ཟེར་དེ་གཅིན་པ། གཅིན་པ་བཏང་བའི་སྐབས་ལ་ཡ་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། ད་ཡང་གསུང་བ། ཨོཾ་ཨཱཿ་མུ་ཏྲ་ཨ་ཧ་རེ་བྷྱོ་སྭཱ་ཧཱ། འོ་དེ་རེད། ང་ཚོ་ནེ་པ་ལི་སྐད་ནང་ལ་དེ་འདྲས་ཟེར་གི་འདུག་བ། སྤུ་གུ་ཆུང་ཆུང་དེ་ཚོ་གཅིན་པ་བཏང་ཨ་བུ་མུད་མུད་ལབ་གི་འདུག་བ། འོ་ད་དེ་རེད། ཨོཾ་ཨཱཿ་མུ་ཏྲ་ཨ་ཧ་རེ་བྷྱོ་སྭཱ་ཧཱ། ད་ཁྱེད་རང་ཚོ་ད་ལྟ་འདི་བྲིས་བཞག་རྒྱུ་ཞིག་མི་འདུག་བས། དེ་མོ་བེལ་ཕོན་ལ་པར་བརྒྱབ། ཨ་ནི་ཞོགས་ཀས་གསང་སྤྱོད་བདེ་བ་འགྲོ་དུས་དེ་སྐྱོར་ན་གཅིག་སྐྱོར་གཉིས་སྐྱོར་ཟེར་ན་གོམས་འགྲོ་གི་རེད། ཚང་མ་རེད་སོང་བ། དེ་མ་ཟད་པའི་འདི་གཅིག་པོ་གཅིག་ཀམ་པུ་ཊར་ནང་ལ་བྲིས། ཡང་ན་པར་བརྒྱབ་ནས་ཤོག་གུ་ནང་བྲིས་ནས་སྦྱར་བཞག་པ་ཡིན་ནའི་འགྲིག་གི་རེད། གསང་སྤྱོད་ལ་སྦྱར། ཨ་ནི་ལྟ་གི་ལྟ་གི་བྱས་ན་འོ་ད་འདུག་སེ་ཡག་པོ། ད་འདི་འདྲས་བྱས་ན་ཆབ་གསང་བཏང་བ་ཚང་མ་ཉམས་ལེན་རེད་ད། དངོས་གནས་རེད་ད། རེད་སོང་ང་། འོ་ད་འདུག་སེ་རེད། ཞེས་པ་རྣམས་ཀྱི་དངོས་ཏེ་སྦྱིན་པའི་ཉམས་ལེན་བྱའོ། དེ་བར་དུ་འགྲིག་ཤག་ད་དེ་ནས་འདི་བཞག་ཡང་དེབ་ཆེན་པོ་འདི་ལྟ་ཨ། ད་དེ་ནས་ག་བ་སླེབས་སོང་། ཁྲུས་རྒྱབ་ཡ་དེ་ལས་རེད། ཁྲུས་རྒྱབ་ཡ། རེད་སོང་ང་། ད་ང་ཚོ་ནམ་རྒྱུན་ཁྲུས་ག་ཚོད་རྒྱག་དགོས་རེད་ད། ལྷག་པར་དུ་ཚ་བ་ལུང་པ་འདི་ལ་ཞེ་པོ་ཁྲུས་དགོས་ཀྱི་འདུག་བ། ཆུ་ག་ཚོད་འཕྲོ་བརླག་འགྲོ་གི་རེད། ཡི་ཙི་ག་ཚོད་འཕྲོ་བརླག་འགྲོ་གི་རེད། སོ་ཁྲུས་སོ་སྨན། ཁྲུས་ཡ་ཁོ་རང་གི་འགྲོ་སོང་ཨར་བསྟན་ཡ་ཡོད་མ་རེད། རྩིས་ཅིག་རྒྱབ་པ་ཡིན་ན། རེད་བ། ད་འགྲོ་སོང་བཏང་ཚད། གཟུགས་པོ་ཁྲུས་ཚད། ཆུ་བེད་སྤྱོད་བཏང་ཚད་ཚང་མ་ཉམས་ལེན་ལ་ཡ་འཁྱེར་ཡ་ཡོད་རེད་ད། ཚང་མ་བསོད་ནམས་བསགས་ཡ། ཚང་མ་བས་ཕན་ཐོགས་ཡོད་པ་ཅིག་ལ་འགྱུར་ཡ་ཡོད་རེད། ད་འདི་དེ་ལབ་དགོས་འདུག་བ་དེ། གཉིས་པ་ཁྲུས་ཀྱི་རྣལ་འབྱོར་ནི། དེ་ནི་ཁྲུས་ཀྱི་སྐབས་ཁྲུས་ཆུ་དེ་རང་གི་ཡི་དམ་ལྷ་ཡི་ཕྱག་ཏུ་ཡོད་པས། བུམ་པའི་ནང་གི་བདུད་རྩིར་མོས་ཏེ་ཐོག་མར་བླ་མ་མཆོག་གསུམ་ལ་ལན་གསུམ་མཆོད། དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་དྲི་མ་དག་པའི་མོས་པ་དང་བཅས་ཏེ་ངག་ཏུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་ཀྱིན་གདོང་བཀྲུ་བ་སོགས་བྱ། འགྲིག་སོང་ང་། ད་འདི་གསལ་བཤད་བྱེད་ཀྱི་ཡིན་ད། ད་བྱུང་ན་ང་རང་ཚོ་ཨ་ནི་འདི་འདྲ་བྱེད་དགོས་རེད། ད་ངས་འདི་འདྲ་བྱེད་ཀྱི་ཡོད། ཀ་ལ་ཀ་ལ་ཡོད་རེད་བ། སོ་སོ་གི་གདོང་པ་བཀྲུས་ས་གཟུགས་པོ་བཀྲུས་ས་ཀ་ལ་ཡོད་རེད་བ། ཀ་ལ་གི་མདུན་དེ་ཕྱིན། ཆུ་ཀ་ལ་ཆུ་ཀ་ལ་ཡོད་སའི་མདུན་ལ་ཕྱིན། དཔལ་ལྡན་རྩ་བའི་བླ་མ་རྡོ་རྗེ་འཆང་། བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་བརྗོད་པ་རེད། འོ་འདིའི་ཚོད་དེ་མདུན་ལ་ལབ་ནས། དཔལ་ལྡན་རྩ་བའི་བླ་མ་རྡོ་རྗེ་འཆང་། བདག་གི་མདུན་དུ་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ། ད་གང་ལྟར་ཚིག་སྐྱོར་ན་མ་སྐྱོར་ནས་མདུན་ལ་ཡ་བླ་མ་རྡོ་རྗེ་འཆང་བཞུགས་ཡོད་བསམ་པ་བྱས། ད་འདི་ལ་ཡི་དམ་ཟེར་དུས་སོ་སོ་སོ་གི་གདམ་ག་རྒྱག་ཡ་རེད། སོ་སོའི་ངོས་ནས་ཡང་གཅིག་གིས་རྗེ་བཙུན་སྒྲོལ་མ་གཙོ་བོ་བསྟེན་གྱི་ཡོད་ན་སྒྲོལ་མ། སྤྱན་རས་གཟིགས་གཙོ་བོ་བསྟེན་ན་སྤྱན་རས་གཟིགས། དེ་ནང་བཞིན་གྱི་ག་རེ་ཡིན་ནི་རེད། ད་དེ་མེད་ན་སྟོན་པ་ཤཱཀྱ་ཐུབ་པ་ཅིག་སྒོམ་ན་ཡང་འགྲིག་གོ་ད། ད་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་ཡི་དམ་ག་རེ་སྒོམ་ན་དེའི་ཕྱག་ལ་ཡ་བུམ་པ་ཅིག་ཡོད་པ་བྱས། བུམ་པའི་ནང་ལ་བདུད་རྩི། བདུད་རྩི་ཨམ་རིད་དེ་འདྲ་ཅིག་ཡོད་བསམ་པ་ཅིག་གིས་བསམ་བློ་བཏང་། ད་བསམ་བློ་དེ་བཏང་ཚར་བའི་གཞུག་གུ་དེ་ལ་ཨ་ནི་ཆུ་དེ་མར་འདུག་ཀ་ལ་དེ་འདུག་བྱས། བསམ་བློའི་ནང་ལ་ཨ་ནི་ཡི་དམ་གྱི་ཕྱག་ལ་ཡོད་པའི་བུམ་པའི་ནང་ནས་བདུད་རྩི་མར་ཕེབས་ཀྱི་འདུག་བསམ་པའི་མོས་པ་བྱས། དེ་ནས་ལག་པ་གཡས་པའི་གི་འདུག་བྱས་ནས་ལན་གསུམ་མཆོད་པ་ཕུལ་བའི་ཚུལ་དུ་བྱས་ནས་ཕུད་དེ་ཡར་ཕུལ་རེད་སོང་ང་། ད་དེ་གཞུག་གུ་དེ་ལ་གདོང་འཁྲུད་དུས་ལག་པ་གཉིས་ཀྱིས་འདུག་ཟེར་ནས་ཆུ་དེ་འདུག་ཟེར་བྱས། ད་དེ་དུས་ཙམ་པ་བསམ་ག་བཏང་ལབ་ན་ང་ཚོ་དུས་འཁོར་དབང་ཆེན་ལ་སོགས་པ་དབང་ཞུ་དུས་བུམ་པའི་དབང་བསྐུར་ཟེར་ཞིག་འདུག་བ། དེ་དུས་ཆུ་ང་ཚོ་སྤྲད་ཀྱི་འདུག་བ། ཆུ་སྤྲད་ནས་ཆུ་དེ་ང་ཚོས་བཏུང་ཡོང་དུས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་བྱས་ནས་སྐྱོར། དེ་དུས་བླ་མས་ཀྱིས་ག་རེ་གསུང་གི་འདུག་ལུས་ཀྱི་སྡིག་པ་དག་སོང་བསམ་པ། ངག་གི་སྡིག་པ་དག་སོང་བསམ་པ། ཡིད་ཀྱི་སྡིག་པ་དག་སོང་བསམ་པ་བྱེད་གསུང་གི་འདུག་བ། ད་ག་རང་དེ་ཉམས་ལེན་བྱས་རེད་ད། རེད་སོང་། ལག་པ་འདུག་བྱས། གདོང་ལ་ཡར་གཏོར། ཆུ་གཅིག་གཏོར། ཨོཾ་ཨཱཿཧཱུྃ། གཉིས་གཏོར། ཨོཾ་ཨཱཿཧཱུྃ། གསུམ་གཏོར། ཨོཾ་ཨཱཿཧཱུྃ་བྱས། བསམ་བློའི་ནང་ལ་བདུད་རྩི་དེ་ལ་བརྟེན་ནས་རང་གི་ལུས་ངག་ཡིད། ལུས་ཀྱི་སྡིག་པ་དག་སོང་། ངག་གི་སྡིག་པ་དག་སོང་། ཡིད་ཀྱི་སྡིག་པ་དག་སོང་བསམ་ནས་ཨ་ནི་གདོང་བཀྲུས། གཟུགས་པོ་བཀྲུས། ཆ་ཚང་བྱས་རེད། ད་འདི་བྱས་སོང་ན། གདོང་བཀྲུ་ཡ་དང་གཟུགས་པོ་བཀྲུ་ཡ་ཚང་མ་ག་རེ་ཆགས་སོང་། དབང་ཞུ་བའི་དམིགས་པ་དང་བཅས་ནས་ཨ་ནི་ཉམས་ལེན་ཕྱིན་སོང་བ། འོ་ད་དེ་རེད། ལྷག་པར་དུ་དུས་འཁོར་དབང་ཆེན་ཐོབ་ཚར་ན་དེའི་ཉམས་ལེན་དེ་ངེས་པར་དུ་བྱེད་ཆོག་གི་ཡོད་རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་རེད།